དེ་རིང་ང་ཚོ་ཞུ་ཡ་དེ། བོད་བླ་མའི་ཐེད་རག་གི་མགོ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཞུས་པ་རེད། དེའི་ནང་ལོགས་ནས་ཁ་སང་ས་སྐྱའི་ཐེད་རག་སྐབས་ཀྱི་ལོ་རྒྱུས་རོབ་བསྡུས་ཅིག་དང་། ས་སྐྱའི་ཐེད་རག་སྐབས་དང་འབྲེལ་བའི་སོག་པོའི་གི་ཤུགས་རྐྱེན་འོག་ནས་བོད་པའི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ལ་འཕོ་འགྱུར་དང་ཤུགས་རྐྱེན་ག་ཚོད་ཅིག་ཐེབས་སོང་མེད་ནང་ལོགས་ནས་དམིགས་བསལ་ལོ་གསར་སྐྱིད་པོ་སྐོར་ཅིག་ཞུས་པ་རེད། ད་དེ་རིང་ང་ཚོ་ཕག་གྲུ་གི་ཐེད་རག་ས་སྐྱའི་ཐེད་རག་མཇུག་རྫོགས་ནས་ཕག་གྲུའི་ཐེད་རག་གི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཞུ་གི། རྩོམ་རིག་དེ་ག་དུས་རྩོམ་རིག་དེ་ཞུ་ས་གི་ཐེད་རག་དེ་ཤེས་དགོས་ར། དེའི་ཆེད་དུ་དང་པོ་ཕག་གྲུའི་ཐེད་རག་དེ་ཞུ་གི། ཞུ་གི། ཕག་གྲུའི་ཐེད་རག་དེ་ཕྱི་ལོ་1354ལོ་ལ་འགོ་འཛུགས་བྱས་པ་རེད། འགོ་འཛུགས་བྱེད་ལུགས་བྱེད་སྟངས་དེ་ཁ་སང་སྔོན་ལ་ཞུས་པ་ནང་བཞིན་གྱི། སྟག་སི་ཏུ་བྱང་ཆུབ་རྒྱལ་མཚན་ལ་དྲང་པོ་མ་ཡིན་པའི་ཐག་གཅོད་དེའི་སྒོ་ནས། ཨ་ནི་ཁོང་གིས་ཡང་བསྐྱར་གྱེན་ལོག་རྒྱག་བྱས་ནས་ད་ས་སྐྱ་ཡོངས་རྫོགས་ཚུར་རྩིས་ལེན་བྱས་ཡ་དེ་ཕྱི་ལོ་1354ལོ་ལ་རྩིས་ལེན་བྱས་པ་རེད། བྱས་ཙང་དེ་ནས་བཟུང་སྟེ་དེ་ནས་ག་རེ་ཟེར་དགོས་རེད། པ་ཕོ་མོ་འཁྲུག་པའི་སྲིད་བྱུས་ཟེར་མཁན་དེ་ལོ་རྒྱུས་ཐོག་ལ་གྲགས་པ་རེད། པ་ཕོ་མོ་འཁྲུག་པའི་སྲིད་བྱུས་དང་པོ་བཙུགས་མཁན་དེ་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་རེད། ཨ་ནི་ད་དེ་ནས་མར་འགོ་བཙུགས་ནས་དེ་ནས་གཉིས་པ་དེ་སྟག་སི་ཏུ་འཇམ་དབྱངས་རྒྱལ་མཚན་རེད། གསུམ་པ་དེ་སྤྱན་སྔ་གྲགས་པ་བྱང་ཆུབ། ང་ཚོ་སློབ་ཚན་ནང་ཁྲིད་བསྡད་ཀྱི་ཡོད་པ་དེ་དེ་རེད། བཞི་པ་དེ་ཆོས་རྗེ་བསོད་ནམས་གྲགས་པ་རེད། ལྔ་པ་དེ་ཨ་ནི་མང་གྲགས་པ་རྒྱལ་མཚན་རེད། ད་སྟོབས་འབྱོར་ལོངས་སྤྱོད་ཆེ་ཤོས་དེ་དེའི་སྐབས་སུ་བྱུང་བ་རེད། དྲུག་པ་དེ་དབོན་གྲགས་པ་འབྱུང་གནས་རེད། བདུན་པ་དེ་དབོན་ཀུན་དགའ་ལེགས་པ་རེད། བརྒྱད་པ་དེ་ཆོས་རྗེ་ངག་དབང་དབང་པོ་རེད། དེ་ནས་ཆོས་རྗེ་ངག་དབང་དབང་པོ་དེ་བརྒྱད་པ་ཡིན་ས་ཡོད་རེད། སྤྱན་སྔ་ཆོས་ཀྱི་གྲགས་པ་དེ་དགུ་པ་རེད། དེ་ནས་རི་བོའི་དབོན་འཚོ་བྱེད་རྡོ་རྗེ་དེ། རི་བོའི་དབོན་འཚོ་བྱེད་རྡོ་རྗེ། ཨོ་རེད། མི་རབས་དགུ་ཟིན། མི་རབས་10གི་ཟིན་ཡོད་རེད། དེ་ནས་མི་རབས་10གི་ནང་ལོགས་ནས་ཨ་ནི་རི་བོ་འཚོ་བྱེད་རྡོ་རྗེ་དེ་ཚར་རེད། 10པ་དེ་ཨ་ནི་ངག་དབང་བཀྲ་ཤིས་གྲགས་པ་གི་བར་དུ་ཟིན་པ་རེད། དེ་གི་སྤྱན་སྔ་གི་མི་རབས་10བྱུང་བ་རེད། བྱས་ཙང་ང་ཚོ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ང་ཚོས་ངེས་པར་དུ་ཤེས་དགོས་ཡ། བོད་བླ་མའི་ཐེད་རག་མན་ཆད་ལ་བཤད་ན། ཕག་གྲུའི་གི་མ་རེད། ས་སྐྱའི་ཐེད་རག་དུ་གཅིག་བྱས། ཕག་གྲུའི་ཐེད་རག་དུ་གཉིས་བྱས། གཙང་པའི་ཐེད་རག་དུ་གསུམ་བྱས། དགའ་ལྡན་ཕོ་བྲང་ཐེད་རག་དུ་བཞི་ཟེར་ནས་དེ་ལ་ལོ་རྒྱུས་ཀྱི་དབྱེ་མཚམས་བཞི་ཡོད་རེད། དེའི་ནང་ནས་ས་སྐྱའི་ཐེད་རག་ལ་མི་རབས་ལྔ་དྲུག་ཟེར་ཡ་ཁ་སང་ཞུས་ཚར་དེ་རེད། ཕོ་མོ་འཁྲུག་པའི་ཐེད་རག་སྐབས་ལ་ཟེར་ཡ་དེ་འགོ་བཙུགས་ས་དེ་ཕྱི་ལོ་1354ལོ་ལ་འགོ་བཙུགས་པ་རེད། མཇུག་རྫོགས་ཡ་དེ་ཕྱི་ལོ་1504གི་ལོ་ལ་མཇུག་རྫོགས་རེད། དེའི་བར་དུ་ཕོ་མོ་འཁྲུག་པས་ཟིན་པ་རེད། ཕོ་མོ་འཁྲུག་པ་ཁོ་རང་རང་སོ་གི་ད་མི་ཐོག་གཙང་མ་གི་ཟིན་ཡ་དེ་མི་ཐོག་དྲུག་བདུན་བརྒྱད་ཟེར་གི་ཟིན་པ་རེད། ཨ་ནི་བརྒྱད་ཀྱི་རྗེས་ནས་དེ་ནས་ཁོ་རང་ཚོ་གི་སྤུ་གུ་དེ་ཚོ་ཆུང་ཆུང་བྱས། དེ་ནས་ཁྲི་ལ་ཡར་འགེལ་ན་ཡང་དབང་ཆ་བཟོ་ཡ་གི་ནུས་པ་མ་འདུག་བྱས། དེ་ནས་དབང་ཆ་བཟོ་རོགས་དེ་ཨ་ནི་རི་སྤུངས་ལ་རོགས་པར་བཅོལ། རི་སྤུངས་པའི་གི་སྲིད་དབང་ཟིན་པ་ནས་འགོ་བཙུགས་ཏེ་དེ་ནས་མིང་དེ་ཕག་གྲུ་གི་གདན་རབས་ཟེར་ནས་བཏགས་པ་མ་གཏོགས་དབང་ཆ་མང་ཆེ་བ་དེ་ཨ་ནི་རི་སྤུངས་ཀྱིས་ཟིན་སོང་རེད། དེ་འདྲས་བྱས་ནས་མི་རབས་གཉིས་ཙམ་ཅིག་སོང་རེད། མི་རབས་གཉིས་ཙམ་ཅིག་འོ་ད་གང་ཅི་དེ་ཚོ་གང་ག་ལ་ཕྱོགས་བསྡོམས་བརྒྱབ་ནས་མིང་བཏགས་འོང་དུས་སྐབས་ལ་ཕོ་མོ་འཁྲུག་པའི་དུས་རབས་ཟེར་ལབ་རེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་ཕོ་མོ་འཁྲུག་པའི་དུས་རབས་དང་རི་སྤུངས་དུས་རབས་ཟེར་ནས་དབྱེ་བ་གཉིས་ཕྱེ་ནས་བཤད་ཤོར་རེད། དབྱེ་བ་གཅིག་ཕྱེ་ནས་བཤད་མཁན་དེ་ཚོ་རྒྱུ་མཚན་ག་རེ་བལྟས་ཡོད་རེད་ཟེར་ན། རི་སྤུངས་ཀྱི་དབང་ཆ་ཆ་ཚང་བཟོས་པ་ཆ་བཞག་ན་ཡང་རྒྱལ་ཁབ་ཀྱི་དང་སྲིད་གཞུང་གི་མིང་ལ་འགྱུར་བ་བཏང་ཡོད་མ་རེད། ཕག་གྲུའི་སྲིད་གཞུང་ཟེར་མཁན་དེ་རང་འཇགས་བཞག་ཡོད་རེད། དེ་ཡིན་ཙང་ནས་དེ་ནས་ཕག་གྲུའི་དུས་རབས་ཟེར་མཉམ་དུ་ལབ་ཤོར་རེད། ཁ་ཁ་བཤད་མཁན་དེ་ཚོ་གིས་ཕག་གྲུའི་དུས་རབས་རི་སྤུངས་དུས་རབས་ཟེར། ཁ་ཁ་བཤད་མཁན་དེ་ཚོ་གིས་རྒྱུ་མཚན་ག་རེ་བལྟས་ཡོད་རེད་ཟེར་ན། སྲིད་དབང་གི་མ་ལག་དབང་ཆ་ཡོངས་རྫོགས་དེ་རི་སྤུངས་ཀྱིས་ཟིན་སོང་བ་ཡིན་ཙང་ནས་རི་སྤུངས་དེ་ཟུར་ལ་ཕར་བཅད་དགོས་རེད། འོ་ད་མདོར་བསྡུས་ན་ད་ལོ་རྒྱུས་ཀྱི་ཆ་ལག་འདྲ་དེ་དེ་རེད། ཕྱི་ལོ་1354ནས་འགོ་བཙུགས་བྱས་ནས་ཕྱི་ལོ་1504གི་བར་དུ་ཕོ་མོ་འཁྲུག་པའི་དུས་རབས་ཟེར། དེ་ནས་ཕོ་མོ་འཁྲུག་པའི་དུས་རབས་སྐབས་སུ་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་སྐོར་ལ་ཁོང་ཚོ་ཞུས་ཚར་རེད། སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་སྲིད་དབང་ཡར་བཙུགས་ཚར་བ་དང་། ཁོང་གིས་དེ་ནས་ཁྲིམས་ཡིག་བཅའ་ཁྲིམས་གསར་པ་བཟོས་པ་རེད། ཁྲིམས་ཡིག་ཞལ་ལྕེ་15ཟེར་མཁན། ཁྲིམས་ཡིག་ཞལ་ལྕེ་16ཟེར་མཁན་གྱི་ད་རྩ་ཁྲིམས་གསར་པ་བཟོས་པ་རེད། དེ་ནས་རྫོང་13བཙུགས། རྫོང་13དེ་ཚོ་ལ་ད་ཨ་ནི་ག་རེ་ཟེར་དགོས་རེད། སྔར་མེད་པའི་སྒྲིག་འཛུགས་གསར་པ་ག་རེ་བཞག་པ་རེད། དོན་ཚན་དང་པོ་དེ། ཕོ་མོ་འཁྲུག་པའི་གི་སྲིད་གཞུང་འདི་གི་རྒྱལ་སྲིད་ཟིན་མཁན་སུ་ཡིན་ན་དེ་ཕག་གྲུ་གི་མི་རྒྱུད་ཡིན་པ་ཙམ་གྱིས་ཆོག་གི་མེད། ཡིན་གཅིག་མིན་གཅིག་གྲྭ་པ་རབ་ཏུ་བྱུང་བ་ཟེར་དགོས་ཀྱི་ཡིན། དེ་ཆ་རྐྱེན་དང་པོ་ཆགས་པ་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གྲྭ་པ་རབ་ཏུ་བྱུང་བ་ཡིན་ན་ལས་རྒྱུ་འབྲས་སུན་གཏོང་གི་ཁྱད་པར་ཡོད་རེད། དེ་གིས་མ་རབས་ཁྲམ་པ་རྩ་ནས་བཟོ་གི་མ་རེད། དེ་འདྲ་ཡིན་ཙང་ནས་ཕོ་བྲང་སྲིད་གཞུང་གི་ཁྲི་ལ་བསྡད་མཁན་དེ་ཕོ་བྲང་མི་རྒྱུད་ཡིན་པ་ཙམ་གྱིས་མི་ཆོག་ངེས་པར་དུ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་དགོས་ཟེར། དེ་ཆ་རྐྱེན་དང་པོ་བཞག་པ་རེད། ཆ་རྐྱེན་གཉིས་པ་དེ་ཨ་བོ་མི་ནག་དེ་ཚོ་གིས་ཕོ་བྲང་གི་མི་རྒྱུད་སྤེལ་ཡག་གི་ཆེད་དུ་མནའ་མ་བསུ་ཡག་ལ། ཡིན་གཅིག་མིན་གཅིག་མནའ་མ་བསུ་ཡག་དེ་མི་ཚང་སྐྱོ་བོ་གཅིག་གི་མནའ་མ་མ་གཏོགས། བུ་མོ་མ་གཏོགས་མི་ཚང་ཆེན་པོ་བུ་མོ་རྩ་ནས་མནའ་མ་བསུ་མི་ཆོག་དེ་ཐག་བཅད། དེ་ཚོ་ཉོག་ཉོག་ཤོ་ད་ཆེན་པོ་ཞིག་རྒྱག་ཡོད་རེད་དེ། ང་ཚོ་འཇིག་རྟེན་སྲིད་པའི་ལུགས་བྱས་པ་ཡིན་ན་ཚོང་ཡང་དམའ་དགོས་ཟེར། ཉེ་ཡང་མཐོ་དགོས་ཟེར་ནས། ད་མནའ་མ་དེ་ག་ས་ཡིན་ན་མི་ཚང་ཆེན་པོ་ལེན་དགོས་རེད། ད་ནང་བཞིན་གྱི་མར་ཁེ་སི་གིས་སྤྱི་ཚོགས་རིང་ལུགས་ཀྱི་རྣམ་བཤད་ནང་ལ་བཤད་པ་ནང་བཞིན་བྱས་ནས། མཐོ་རིམ་མི་སྣ་གིས་ཆང་ས་རྒྱག་པ་ནི་གཉེན་སྒྲིག་བྱེད་པ་ནི། ཨ་ནི་ཆབ་སྲིད་ཁོ་ནའི་ཆེད་དུ་ཡིན་ཞིང་། ཆབ་སྲིད་ཀྱི་ཆེད་དུ་ད་ཕར་ཤུགས་དེ་སྟོབས་ཤུགས་དེ་སོ་སོའི་བེད་སྤྱོད་གཏོང་ཡ་ཆེད་དུ་སྟོབས་ཤུགས་ཆེན་པོ་ལེན་དགོས། ཡིན་ན་ཡང་ད་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ང་ཚོ་ཕོ་བྲང་གི་མི་རྒྱུད་འདི་གི་མནའ་མ་ག་འདྲ་ཟིག་ལེན་ན་མི་ཚང་སྐྱོ་བོ་མ་གཏོགས་རྩ་བ་ནས་ལེན་ཆོག་གི་མེད་ཟེར་ཏེ་ཐག་བཅད་ནན་པོ་བྱས་རེད། སྲིད་སྡེ་ཞྭ་ཆེན་ལྔ་ཟེར་ནས་ད་དོན་ཚན་ཆེན་པོ་གཅིག་ལྔ་བཞག་དེ་ཉམས་མྱོང་ག་རེ་སྒོ་ནས་ལེན་པ་རེད་ཟེར་ན། ཁོང་ས་སྐྱ་ལ་སྤུ་གུ་ཆུང་ཆུང་གི་སློབ་སྦྱོང་བཟོ་མཁན་སོང་ནས་བསྡད་དེ། དེ་ས་སྐྱ་ནས་ཉམས་མྱོང་དེ་བསགས་པ་རེད། དཔལ་ས་སྐྱའི་གི་སྲིད་དབང་བཟུང་བསྡད་པའི་སྐབས་ལ་ས་སྐྱའི་གི་གོང་མ་དེ་གས་ལ་བདག་མོ་ལེན། བདག་མོ་གཅིག་མ་རེད། གཉིས་མ་རེད། བདག་མོ་གསུམ་བཞི་ལྔ་ལེན། བདག་མོ་གང་ག་མི་ཚང་ཆེན་པོ་རྐྱང་རྐྱང་གི་སྤུ་གུ་ལེན་པ་རེད། བུ་མོ་ལེན་པ་རེད། དེ་ཚོ་ལ་གདུང་སྲས་འཁྲུངས་ཡོང་དུས་སྐབས་ལ་རྒྱ་ལོ་མ་གི་ཕྱོགས་ཀྱི་མི་ཚང་དེ་ཚོ་ཆེན་པོ་ཡིན་ས་རེད། དེ་ཚོ་སོ་སོའི་གི་ཚ་བོ་དེ་ཨ་ནི་ཁྲི་ལ་འཁེལ་ཡག་གི་ཆེད་དུ་ད་རྒྱ་ལོ་ནས་རྙོག་དྲ་མང་པོ་ཕྱིན་ཡོང་དུས་སྐབས་ལ་བྱས་ཙང་། རྒྱ་ལོ་ནས་རྙོག་དྲ་མེད་མཁན་བཟོ་ཡག་གི་ཐབས་ལམ་གཅིག་དེ་ག་རེ་རེད་ཟེར་ན། ད་དེ་མ་གི་ཕྱོགས་ནས་སྟོབས་ཤུགས་ཀྱི་ཤུགས་རྐྱེན་དེ་མ་སླེབས་པའི་ཆེད་དུ་མི་ཚང་ཆེན་པོ་བྱས་ནས་མནའ་མ་ལེན་མི་ཆོག་ཟེར། དེ་ག་དེ་དོན་ཚན་གཉིས་པ་རེད། ད་ངས་ཆ་སོ་དྲན་མེད་མི་ཤེས་ཏེ་གྲ་སྒྲིག་ཁེལ་མེད། ད་ངས་འདི་ཚོ་ཞིབ་ཚགས་བཤད་ཡག་གི་འཆར་གཞི་གི་བཞག་མེད། དེ་ནས་དོན་ཚན་གསུམ་པ་དེ་རྫོང་སྤྱི་སོ་གི་རྫོང་དཔོན་དེ་གས་དེ་ལོ་5་ལས་དུས་ཚོད་རིང་བ་བྱས་ནས་བཞག་ཆོག་གི་མེད། ལོ་5་ནས་བརྗེ་པོ་ལོག་དགོས་རེད། དེ་བཞག་དེ་བཞག་དགོས་ཡག་གི་རྒྱུ་མཚན་ག་རེ། དེ་ངས་དཔལ་ས་སྐྱའི་སྲིད་གཞུང་གི་སྐབས་ལ་རྫོང་དཔོན་དེ་ཚོ་ལོ་མང་པོ་བསྡད། དེ་ནས་མི་ཚེ་ཁོ་རང་རྫོང་དཔོན་བྱས་ནས་བསྡད་བྱུང་དུས་སྐབས་ལ་རྫོང་དཔོན་དེ་ཚོ་གི་ས་ཆ་ཟིན་ཅིང་ད་རྗེས་མ་ཁོ་ཁ་གཏད་བཅག་ཡག་གི་སྲོལ་ལ་སླེབས་ཡོང་གི་རེད། བྱས་ཙང་དེ་འདྲའི་རྗེས་མ་རྫོང་དཔོན་དེ་ཚོ་གི་གཞུང་ལ་ཡང་ཁ་གཏད་བཅག་ཡག་གི་ནུས་པ་ནམ་ཡང་སླེབས་མ་ཐུབ་པའི་གི་ཆེད་དུ་དུས་བཀག་ཅིག་ཡོད་ཟེར། ལོ་5་མ་གཏོགས་ལོག་མི་ཆོག་ད་དེ་རིང་ཁ་སང་ང་ཚོ་རྒྱ་གར་གྱི་སྲིད་འཛིན་ལོ་5་མ་གཏོགས་ལོག་མི་ཆོག་ཟེར་དེ་ཚོ་དངོས་གནས་སྲོལ་ལོ་དེ་ཏག་སེ་དེ་གི་དེ་དུས་ནས་ཁོ་ཡོད་རེད་ཤེས། འོ་ཡ། ག་ཚོད་རེད་སོ། ཆ་རྐྱེན་གསུམ་རེད་སོ། ཆ་རྐྱེན་ལྔ་ཡོད། ད་དེ་ངས་ཁ་ཐུག་ཁ་ཐུག་བྲིས་གི་མི་འདུག་དེ། ལྔ་ཡིན་ཟེར་ད། ཁྱོད་ཚོ་ཤེས་གི་ཨེ། ཁྱོད་ཚོ་ལོ་རྒྱུས་སློབ་ཕྲུག་ཡིན་གི་ཟེར་ཨེ། དེ་ནི་ག་རེ་ག་རེ། དེ་སྐྱེ་དམན་མི་ཚང་སྐྱོ་བོ་མ་གཏོགས་ལེན་མི་ཆོག་ན་ཡ་དེ་རེད་བ་དེ། དེ་ནི་གཞན་པའི་ག་རེ་ཤེས་གི། ཤེས་ཀྱི་ཨེ་ཡོད། ཨོ་དེ་ཅི། ཁ་སང་ང་ཚོ་ལོ་གསར་གྱི་སྐབས་ལ་ཅིག་ཞུ་བ་བྱས་ཙང་། ཨ་ནི་དེ་དཔལ་ཕག་མོ་གྲུ་པའི་གི་རྒྱལ་ས་གི་སྲིད་འཛིན་ལས་ཁུངས་ཀྱི་ལྟེ་བ་དེ། སྲིད་འཛིན་ལས་ཁུངས་ལྟེ་བ་ཟེར་ག་རེ་རེད། ད་རྒྱ་གི་རེད། སུའུ་ཏུའུ་ལ་ཡོད་ར། རྒྱལ་ས་ལྟེ་བ་དང་རྒྱལ་ཁབ་སྲིད་གཞུང་གི་ལས་ཁུངས་ལྟེ་བ་དེ་ག་བ་རེད་ཟེར་ན། དེ་སྣེ་གདོང་རྫོང་ཡོད། ཁྱོད་ནི། ཁྱོད་འགྲོ་མྱོང་གི་མ་རེད། སྣེ་གདོང་རྫོང་འགྲོ་མྱོང་། ང་སྔོན་མ་རྒྱ་གར་ཚུར་དང་པོ་དེ་སླེབས་མ་ཐག་ནས་མར་གཡུག་ཡོང་དུས་སྐབས་ལ་རྒྱ་ལོ་ནས་མར་བསྐོར་ནས་འགྲོ་ཟེར་དེ་སྣེ་གདོང་རྫོང་ལ་ཅིག་སླེབས་ཡོད། འོ་དེ་དུས་ད་སྲིད་འཛིན་ལས་ཁུངས་གཙོ་བོ་དེ་སྣེ་གདོང་རྫོང་ལ་ཡོད། བྱས་ཙང་སྣེ་གདོང་རྫོང་གི་ནང་ལོགས་ལ་ཨ་ནི་གཞུང་གི་ལས་ཀ་ལས་མཁན་དེ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ཆང་ཟེར་མཁན་དེ་རྩ་བ་ཉིད་ནས་གཏོང་མི་ཆོག་ཟེར་བཀག་པ་རེད། ཁ་སང་ང་ཚོས་བོད་ཀྱི་ལོ་གསར་གྱི་སྐབས་ཅིག་ཞུས་བསྡད་ཡིན་པ་དེ་རེད། དེ་བཀག་དགོས་ཡག་དོན་དག་ཁ་སང་ཞུས་པ་ནང་བཞིན་རེད། དཔལ་ས་སྐྱའི་གི་ཆབ་སྲིད་ཀྱི་སྲིད་གཞུང་གལ་ཆེན་པོ་འདི་འཐོར་ཞིག་འགྲོ་ཡ་དེ་སུས་རྐྱེན་བྱས་སོང་། འཐུས་ཤོར་འགྲོ་ཡ་དེ་སུས་རྐྱེན་བྱས་སོང་ཟེར་ན་ནང་ཆུང་གཉིས་ཀྱིས་བྱས་སོང་། འོ་དེ་འདྲ་ཡིན་ཙང་ནས་དེ་ནས་སྣེ་གདོང་རྫོང་གི་ནང་ལོགས་ལ། དེ་ག་སྣེ་གདོང་རྫོང་གི་ནང་ལོགས་ལ་ནང་ཆུང་གཉིས་ཀྱིས་ཅིག་བག་མེད་ལུས་ཤེས་རྩ་བ་ནས་བཟོ་མི་ཆོག་ཟེར་ནས་བཀག་རེད། དེ་དོན་ཚན་བཞི་པ་བྱས། དེ་ནས་དོན་ཚན་གཅིག་ག་རེ། འོ་དེ་ད་གིན་ཞུས་ཚར། དེ་ཞུས་ཚར། དེ་ནས་ག་རེ། ད་དགོངས་དག་ངས་དྲན་གི་མི་འདུག་དེ་ཚོ། འོ་བྱས་ཙང་ཆ་རྐྱེན་དེ་འདྲས་བཞག་པ་རེད། ཆ་རྐྱེན་དེ་འདྲས་བཞག་དགོས་ཡ་གི་རྒྱབ་ལོགས་ལ་རྒྱུ་མཚན་རེ་རེ་ཡོད་རེད། རྒྱུ་མཚན་དེ་ཚོ་ད་རྗེས་མ་ཕག་མོ་གྲུ་པའི་སྲིད་བྱུས་འཐུས་ཤོར་འགྲོ་ཡ་དང་ཁོང་གིས་གསུངས་པ་དེ་ཚོ་མ་འོངས་ལུང་བསྟན་རང་ཆགས་རེད། དེ་གའི་གི་དཀའ་ངལ་དེ་ཇི་ལྟ་བ་བཞིན་དུ་ལག་ལེན་མ་བསྟར་བའི་རྐྱེན་གྱིས་མཐའ་མ་དེ་ཕག་མོ་གྲུ་པའི་སྲིད་བྱུས་འདི་ཉམས་རྒུད་སོང་བ་རེད། ད་ལྟ་ད་ཕག་མོ་གྲུ་པའི་སྲིད་བྱུས་ཡར་བཙུགས་མཁན་དེ་སྟག་འཚེར་བྱང་ཆུབ་རྒྱལ་མཚན་འདུག་བྱས་ནས་བཙུགས་པ་རེད། ཁོང་དགོངས་པ་རྫོགས་དུས་སྐབས་ལ་ཁོང་གི་ཚ་བོ་སྟག་འཚེར་དུ་ག་རེ་ཟེར་ག་རེད། འཇམ་དབྱངས་ཤཱཀྱ་རྒྱལ་མཚན་བཞག་ནས་གསུངས་པ་རེད། འཇམ་དབྱངས་ཤཱཀྱ་རྒྱལ་མཚན་ལ་དེ་ནས། དེ་ལ་གོ་ཤྲི་ཤཱཀྱ་རྒྱལ་མཚན་ཟེར། ཁོ་ལ་གོ་ཤྲི་རག་རེད། ཁོང་འདི་འདྲའི་སྟོབས་ཤུགས་ཆེན་པོ་ཆགས་ཐུབ་ཡ་དེ་ག་རེ་ཟེར་ན། སྟག་འཚེར་དུ་བྱང་ཆུབ་རྒྱལ་མཚན་ལས་ཁོང་གི་སྟོབས་ཤུགས་ཆེ་བ་ཆགས། དེ་ཆགས་ཡ་ག་རེ་བྱས་ནས་ཆགས་པ་རེད། འདི་ཚོ་གང་ག་གི་རྒྱབ་ལ་རྒྱལ་ཁབ་གཞན་དག་གི་ཤུགས་རྐྱེན་ཆེན་པོ། དཔེར་ན་དཔལ་ལྡན་ས་སྐྱ་གི་སྲིད་གཞུང་དེ་བརྟན་པོ་ཆགས་ཐུབ་ཡ་དང་སྟོབས་ཤུགས་ཆེན་པོ་སླེབས་ཡ་དེ་ག་རེ་ག་རེ་རེད་ཟེར་ན། རྒྱ་ནག་ལ་ག་རེ་ཡོན་སྲིད་ཇུས་ཟེར་དགོས་ར། སོག་པོ་གི་སྲིད་གཞུང་གི་རྒྱབ་སྐྱོར་ཡོད་རེད། ཨ་ནི་སོག་པོ་མི་ནས། ག་རེ་ཟེར་དགོས་རེད། བོད་ལ་འགྲོ་བ་དང་མཉམ་དུ། བོད་ལ་ཡོང་དུས་ནས་དེ་ནས་ས་སྐྱའི་སྲིད་གཞུང་ལ་རྒྱབ་སྐྱོར་ས་མེད་པ་ཡིན་ཟེར་ན་ག་ལེ་ག་ལེ་ག་ལེ་མར་བོད་ལ་ཡོང་ཞིག་དེ་ཚོ་གང་ག་རྒྱབ་སྐྱོར་ས་ཡོད་རེད། ད་དེ་ནས་མར་དཔལ་ཕག་མོ་གྲུ་པའི་སྲིད་བྱུས་དང་པོ་ཡར་བཙུགས་དུས་ག་ལ་རྒྱབ་སྐྱོར་ས་མི་ཚེ་ཁེལ་ཡོང་། ད་ཁོང་ཚོ་གིས་ག་རེ་བྱས་པ་རེད་ཟེར་ན། མིང་ཀྲུང་དབྱང་སྲིད་ཇུས་ཟེར་ལ། ད་དེ་རིང་ཁ་སང་མིང་ཟེར་ན་དེ་རེད། རྒྱ་ནག་གི་རྒྱ་ཁོ་ར་ས་རང་གི་མི་རིགས་ཀྱི་རྒྱལ་ཁབ་བཟོ་ཡ་དེ་རེད། འོ་འདི་གི་གོང་མ་ལ་འབུལ་ཚན་ཁྱེར་ནས་གསོལ་ཡ། སྟག་འཚེར་དུ་བྱང་ཆུབ་རྒྱལ་མཚན་སྐབས་སུ་སེང་གེ་གི་པགས་པ་ཅིག་ཕུལ་རག་བཤད་རེད། སེང་གེ་པགས་པ་གཡས་ར་མ་ཉམས་པ་བྱས་ནས་ཕུལ་བ་རེད་ཟེར་གི། མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་སེང་གེ་སེང་གེ་ཅིག་གང་ལ་ཡོད་མ་རེད། གང་ཤར་རི་ངེ་རེད། སེང་གེ་སེང་གེ་ཅིག་ག་བསྡད་དགོས་རེད། བདག་ཅག་ཤུལ་དེ་ལ་མདོ་དབུས་དགེ་བཤེས་ཤེས་རབ་རྒྱལ་མཚན་གྱིས། གངས་ཀྱི་སེང་གེ་གང་ལ་འཇིགས་སོ་ཞེས། ཚད་མེད་ཤེས་པ་ཚངས་དབྱངས་རྒྱལ་མཚན་གཟིགས་ཡིན་ཟེར། གངས་ཀྱི་སེང་གེ་གང་ལ་ཡོད་པ་དེ་ཚད་མེད་ཤེས་པ་ཚངས་དབྱངས་རྒྱལ་མཚན་མཐོང་བ་རེད་ཟེར་ནས། ཚངས་དབྱངས་རྒྱལ་མཚན་གྱི་རྣམ་ཐར་ནང་ལོགས་ལ། དེ་ནས་ཁོ་ལྟས་གངས་ཏི་སེ་ཡི་གེ་མི་ཚོགས་གཅིག་ལ་གནས་ཚུལ་ཡར་ནས་བསྡད། ཨ་ནི་ཞོགས་ཀས་ཁོ་བསང་གཏོར་ས་ཡི་གངས་རི་རྩེར་འགྲོ་གི་ཟེར། རྨོ་དེ་གངས་རི་རྩེར་སུ་གཅིག་ཐར་གི་མ་རེད་ཟེར་ན་ང་འགྲོ་གི་ཡིན་ཟེར་ནས་སོང་ཡིན་ཟེར་གོ། དེ་ནས་གངས་རི་ཡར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 ་འཛེགས་ནས་མི་གང་ག་ཧ་ལས་ནས་ཨ་ད་ལྟ་ག་རེ་ཡིན་ན་འདི་རིགས་འགྲོ་གི་འདུག་ཟེར་ཏེ། ཁོ་ཡར་ཕར་ལྟ་དེ་ཕར་ཕྱོགས་དེ་ལ་ར་བཟོ་ར་ཅིག་མཐོང་གི་འདུག་གངས་ཕར་ཕྱོགས་དེ་བ་ཅིག་དེ་རྗེས་མ་ལྟ་དེ་འདི་ག་སེང་གེ་རེད་ཤག་ཟེར་ལབ། འོ་ད་མདོ་དབུས་དགེ་བཤེས་ཤེས་རབ་རྒྱལ་མཚན་དེ་ལུང་དྲངས་ནས་ཚད་མེད། གངས་ཀྱི་སྐྱེས་བུ་གང་ལ་འཇིགས་སོ་ཞེས། སྔར་གངས་ཀྱི་སེང་གེ་གང་ལ་འཇིགས་སོ་ཞེས། ཚད་མེད་ཤེས་པ་ཚངས་དབྱངས་རྒྱལ་མཚན་གཟིགས་ཟེར་ནས་ལ། དེ་སྔའི་ཐོག་ལ་ཚངས་དབྱངས་རྒྱལ་མཚན་གྱི་རྣམ་ཐར་ད་ལྟ་དེ་འདྲའི་བྲིས་ཡོད་ས་དེ་གསང་བའི་རྣམ་ཐར་རེད། གསང་བའི་རྣམ་ཐར་དེ་དོན་དག་དངོས་གནས་ཡིན་མིན་དེ་ང་ཚོས་ཁོ་ར་སྐུ་གོང་མ་མར་ག་རེ་ཟེར་དགོས། སྐུ་ཕྲེང་རྗེས་མ་འཇམ་དབྱངས་སྐལ་བཟང་རྒྱ་མཚོ་གི་རྣམ་ཐར་གྱི་མགོ་ལ་སྐྱོང་ཆ་རོལ་པའི་རྡོ་རྗེ་སྐུ་གོང་མ་ཚངས་དབྱངས་རྒྱ་མཚོ་སྐུ་ཁམས་ནང་ལ་ག་འདྲ་བྱས་ནས་དགོངས་པ་རྫོགས་པ་རེད། ཟླ་བ་ཚེས་པ་ག་འདྲ་བྱས་ནས་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་ཚར་བའི་རྗེས་ལ་གསོལ་དཔོན་དང་ཞབས་ཕྱི་དེ་ཚོ་ག་རེ་བྱས་པ་དེ་ཚོ་གང་ག་གསལ་གསལ་ཏིག་ཏིག་བྱས་ནས་བཀོད། ཁོ་མི་ཆུང་ཆུང་མ་རེད། ཆེན་པོ་རེད། དེ་ཚོ་གང་ག་ཡར་སྙན་ཞུ་ཕུལ་དགོས་ར། ཆ་ཚང་འཇམ་དབྱངས་སྐལ་བཟང་རྒྱ་མཚོ་གི་རྣམ་ཐར་མགོ་ལ་བྲིས་བཞག་པ་རེད། དེ་འདྲ་ཡིན་ན་གསང་བའི་རྣམ་ཐར་དེ་དེ་ནས་ད་ལས་དང་འབའ་ཞིག་གི་སྣང་ངོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ཡིན་མིན་མི་ཤེས། ད་ང་ཚོས་གངས་ཀྱི་སེང་གེ་སེང་གེ་ཅིག་ཡས་མས་དེ་ཚོ་དོགས་པ་ཆེ་ཤོས་གཅིག་ག་རེ་བཤད། དུང་དཀར་བློ་བཟང་འཕྲིན་ལས་ངས་གསལ་པོ་ཅིག་དྲན་གི་མི་འདུག་རྒྱ་ནག་གོང་མའི་གི་བང་མཛོད་ནང་ལོགས་ལ། སེང་གེ་པགས་པ་གཡས་ར་མ་ཉམས་པར་དེ་ངས་སྟག་འཚེར་དུ་བྱང་ཆུབ་རྒྱལ་མཚན་ཕུལ་བ་རེད་ཟེར་མཁན་དེ་ད་དུང་ལ་ལྷག་བཞག་ཟེར་མཁན་ཅིག་མ་ཡོད་ས་རེད། སེང་གེ་གི་གཡས་ར་ང་ཚོའི་རི་མོ་བྲིས་དེ་ཡ་ཡོད་ཅིག་དེ་ནང་བཞིན་གཡས་ར་དེ་ཚོ་ཡོང་མཁན་དེ་རྒྱ་ནག་གོང་མའི་ཕོ་བྲང་ནང་དེ་ཤེས་ཟེར་ལ་མཐོང་ཞུས་ཟེར་མཁན་ཅིག་ཡོད་ར་རེད་ཅིག་སྟག་འཚེར་དུ་བྱང་ཆུབ་རྒྱལ་མཚན་གྱི་རྣམ་ཐར་ནང་ལོགས་ལ་ད་མ་རེད་ག་རེ་ཟེར། ཕོ་བྲང་ལོ་རྒྱུས་ནང་ལོགས་ལ་སེང་གེ་པགས་པ་གཡས་ར་མ་ཉམས་པ་ཅིག་ཕུལ་བ་ཡིན་ཟེར་ཡོད་ལ། དེ་ནས་སྐབས་དེ་དུས་འཇམ་མགོན་ཀརྨ་པ་སྐུ་ཕྲེང་བཞི་པ་དེ་བཞིན་གཤེགས་པའི་སྐབས་རེད། ཀརྨ་པ་དེ་བཞིན་གཤེགས་པ་རྗེ་རིན་པོ་ཆེ་གི་བླ་མ་ནང་བཞིན་དེ་རེད། འོ་བྱས་ཙང་ཁོང་ལ་སྐབས་དེ་དུས་མིང་རྒྱལ་རབས་ཀྱི་ད་ཁྱེད་རང་གི་བོད་ཀྱི་དབང་ཆ་དང་དེ་གང་ག་དེ་ཁྱེད་རང་གི་བདག་པོ་རྒྱག་ན་འཚམ་པོ་འདུག་ཟེར་ནས་ལབ་ཤག་དེ་དུས་ནས་ཁོང་ཚོ་ཤུགས་རྐྱེན་དང་ངེས་ཅན་ཅིག་ཡོད་ས་རེད། འཇམ་མགོན་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ཆབ་སྲིད་ཀྱི་ཐོག་ལ་ཇུས་གཏོགས་རྩ་བ་ཉིད་ནས་བཟོ་མྱོང་ཡོད་མ་རེད། སྐྱིད་སྡུག་བཟོ་ན་གོ་སྐབས་ཡག་ཤོས་དང་གོ་སྐབས་ཆེ་ཤོས་དེ་སྔ་ས་ས་ནས་རག་དགའ་ལྡན་ཕོ་བྲང་མ་བཙུགས་སྔོན་ནས་ཀརྨ་པའི་གི་ཆབ་སྲིད་ཐོག་ལ་ལག་པ་འདྲ་ཟིག་འཆང་ན་སྔ་ས་ས་ནས་གོ་སྐབས་ཡག་ཤོས་རག་གོ། དེ་ཆབ་སྲིད་ཐོག་ལ་ལག་པ་འཆང་མཁན་ཅིག་མ་རེད། དེ་ནས་ཁོང་གིས་ང་གྲྭ་པ་རབ་ཏུ་བྱུང་བ་ཅིག་ད་ཆབ་སྲིད་ཐོག་ལ་ལག་པ་འཆང་དེ་ཚོ་ཚོན་པོ་ཡོད་མ་རེད། དེ་ཚོ་ང་ལ་དགོས་ཡ་ཡོད་མ་རེད་ཟེར་གསུངས་ཏེ། གོང་མའི་གི་དེ་འདྲ་ཡིན་ན། དེ་ནས་ཁྱེད་རང་གིས་བོད་ཀྱི་ནང་ལོགས་ལ་བོད་ཀྱི་བསྟན་པ་བདག་པོ་རྒྱག་ཐུབ་མཁན། ཆབ་སྲིད་བདག་པོ་རྒྱག་ཐུབ་མཁན་གྱི་མི་ནུས་པ་ཡོད་མཁན། འཇོན་ཐང་ཡོད་མཁན། ཤུགས་རྐྱེན་ཆེན་པོ་ཡོད་མཁན་དེ་ཁྱེད་རང་ངོ་སྤྲོད་ཚོད་བྱ་བྱེད་ད་ཟེར། དེ་ནས་སྐབས་དེ་དུས་ད་བོད་ཀྱི་ནང་ལོགས་ལ་སྟོབས་ཤུགས་ནུས་པ་ཆེ་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ཚ་བོ་འཇང་ཤཱཀྱ་རྒྱལ་མཚན་ཆགས་བསྡད་ཡོད་རེད། འོ་དེ་ངོ་བཅར་བྱས་པ་རེད་ཡ། ངོ་སྤྲོད་གནང་བ་རེད། བྱས་ཙང་ཁོ་ལ་རྒྱ་ནག་གི་མིང་རྒྱལ་རབས་ཀྱི་གོ་ཧྲི་ཟེར་མཁན། གོ་ཟེར་ན་རྒྱལ་ཁབ། ཧྲི་ཟེར་ན་སློབ་དཔོན། རྒྱལ་ཁབ་ཀྱི་སློབ་དཔོན་ཟེར་མཁན་དེ་ཆོ་ལོ་རེ་སྤྲད། རྒྱ་ནག་ཁོ་རང་ཚོ་ངོས་ནས་དེ་ཚོ་ཆབ་སྲིད་ཀྱི་ལག་ཆ་རེད། བོད་པ་ལ་ད་དེ་འདྲའི་བྱེད་ཡ་ཚ་དེ་ཁ་ལ་ཁོ་ལ་རྒྱ་ལོ་གཅིག་ཡས་བསམ་པའི་སྟོབས་ཤུགས་ནུས་པ་སླེབས་འོང་། དེ་ནས་འགོ་བཙུགས་ཏེ་ཕོ་བྲང་སྲིད་གཞུང་དེ་ད་བརྟན་ལྷིང་རང་བཞིན་ཅན་དུ་ཆགས། རྒྱ་སྐྱ་ས་ཡོད་བསམ་པའི་སྤོབས་པ་ཅིག་སླེབས་འདུག་འོ་ཡ། འདི་ཚོ་གང་ང་ཚོ་བོད་པའི་སྲིད་བྱུས་ཀྱི་ནང་ལོགས་ནས་ས་འདི་གཙང་པ་སྲིད་བྱུས་དེ་དེ་འདྲ་སྲིད་བྱུས་ལ་རྒྱབ་སྐྱོར་ཡོད་མ་རེད། སོ་སོའི་དཔུང་པའི་ཐོག་ལ་ལོག་པའི་བོད་པའི་གི་བོད་བླ་མའི་དུས་རབས་ཀྱི་སྲིད་བྱུས་ཡོངས་སུ་རྫོགས་པ་ནང་ལོགས་ནས་གཟི་བརྗིད་ཆེ་ཤོས་དང་དངོས་གནས་ལོ་རྒྱུས་ཡག་ཤོས་དེ་སུ་རེད་ཟེར་ན་གཙང་པ་སྲིད་བྱུས་རེད། སྲིད་བྱུས་ལ་རྒྱབ་སྐྱོར་ཡོད་མ་རེད། བོད་རང་རྒྱབ་སྐྱོར། ད་དུང་ག་རེ་ཟེར་དགོས་རེད། ཀླ་ཀློ་མཐའ་སྐོར་གྱི་བྱ་བྱེད་ཟེར་གྱི་འདུག་སྡར་མ་དབའ་གི་བྱ་བྱེད་ཟེར་གྱི་འདུག་དཔའ་བོ་སྟག་གི་བྱ་བྱེད་ཟེར་གྱི་འདུག་དེ་རེད། ཀླ་ཀློ་མཐའ་སྐོར་གྱི་བྱ་བྱེད་ཟེར་དུས་སྐབས་ལ། སྐབས་དེ་དུས་འབྲུག་དང་འཐབ་རྩོད་ཤོར་ཚར་རེད། དེ་ཚོ་ཚུར་ཡོང་ཡ་དང་རྒྱ་ནག་དང་སོག་པོ་ཡར་འཛུལ་མི་ཆོག་པ་ཅིག་དེ་ཚོ་འཛུལ་ཡ་ལ་བཀག་འགོག་བཟོ་བ་རེད། ཨོ་ཡ། དེ་ག་རེ་ཟེར་དགོས་རེད། སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་མི་ཐོག་གཉིས་པ། དེ་ནས་གོ་ཤྲི་ཤཱཀྱ་རྒྱལ་མཚན་གྱི་སྐབས་ལ་སྟོབས་ཤུགས་ནུས་པ་ཆེ་རུ་སོང་བའི་སྐོར་དེ་ཞུས་པ་ཡིན། དེ་ནས་གསུམ་པ་དེ་སྤྱན་སྔ་གྲགས་པ་བྱང་ཆུབ་ལམ་པ་རེད། རྗེ་རིན་པོ་ཆེ་གི་དགེ་རྒན། རྗེ་རིན་པོ་ཆེ་གྲྭ་ས་དང་པོ་ཕེབས་དེ། དང་པོ་ལ་ག་ལ་ཕེབས་ལ་སོང་། ལྷོ་ཁ་ལ་ཐེམ་གྱི་གདན་ས་ལ་ཕེབས་རེད། དེ་ནས་རྗེ་རིན་པོ་ཆེ་དགུང་ལོ་གང་ཙམ་ར་མ་གཏོགས་ཁོ་རང་གི་དགོན་པའི་ནང་ལ་ཁོ་རང་ཕོ་བྲང་བཀའ་བརྒྱུད་ཡིན་པའི་གི་ཚོར་སྣང་འདྲ་དེ་གཏིང་ཟབ་པོ་ལ་རེད། དང་པོ་སླེབས་དུས་ནས་ཕ་གི་ཕག་མོ་གྲུ་པ་ལ་རེད། དེ་ནས་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་ས་ནས་བྱང་ཆུབ་སེམས་ཀྱི་གདམས་ངག་དེ་ཚོ་ཞུས་བྱས་ནས། ད་ལྟ་བར་དུ་རི་བོ་དགེ་ལྡན་པའི་གི་བྱང་ཆུབ་སེམས་ཀྱི་གདམས་ངག་མན་ངག་གནང་བ་དེ་ཁུ་གཏུགས་ས་དེ་སྟག་སི་ཏུ་བྱང་ཆུབ་ཀྱི་མ་རེད། དེ་སྤྱན་སྔ་གྲགས་པ་བྱང་ཆུབ་ཆགས་དེ་རེད། དེ་ནས་རྗེ་རིན་པོ་ཆེ་དགུང་ལོ་22ནས་འགོ་བཙུགས་ནས་ཕལ་ཆེར་32བར་དུ་མ་གཏོགས་སྙན་ངག་བྲིས་བྱུང་བྱུང་མང་པོ་རེད། ད་དེ་དུས་སྐབས་ལ་སྙན་ངག་སྦྱོང་ནས་ཨིན་ཕ་ཡོད་ག་དེ་དུས་སྙན་ངག་དཔེ་བརྒྱད་བྲིས་ས་ཡོད་ན་མེད་ན་གང་ག་དེ་སྤྱན་སྔ་གྲགས་པ་བྱང་ཆུབ་རེད། དཀར་གཙང་གི་ཐོག་ནས་བྲིས་ཡོད་རེད། འདྲ་མི་འདྲ་མང་པོའི་ཐོག་ནས་བྲིས་ཡོད། རྗེས་མ་སྤྱན་སྔ་གྲགས་པ་བྱང་ཆུབ་དགུང་ལོ་ཆེན་པོ་བཞུགས་ཡོད་མ་རེད། དགུང་ལོ་32གི་ཐོག་བ་ཅིག་ལ་གྲོངས་པ་རེད། དགོངས་པ་རྫོགས་ནས་ཕྱི་ལོགས་པ་ལ་དེ་འདྲ་ནས་རྗེ་རིན་པོ་ཆེ་སྐད་གྲགས་ཆེན་པོ་ཆགས་ཚར་རེད། དེ་ནས་ཕག་མོ་གྲུ་པ་སོགས་ཀྱིས་གདན་འདྲེན་ཞུས་བྱས། ཨ་ནི་སྤྱན་སྔ་གྲགས་པ་བྱང་ཆུབ་རྣམ་ཐར་གཙོ་བོར་བྱས་བྱས་ནས་དེ་བརྩམས་པ་རེད། དེ་གི་བྱས་ཙང་རྗེ་རིན་པོ་ཆེ་དགུང་ལོ་47སྐབས་ལ་དབུས་ལ་འགྲོ། དང་པོ་འབྲེལ་བ་ཞུ་ས་དེ་ཕག་མོ་གྲུ་པ་སོགས་ཀྱིས་བྱུང་བ་ཡིན་ཙང་ནས་བསམ་གླིང་ན་དེ་དུས་སྐབས་ལ་ཕོ་བྲང་བཀའ་བརྒྱུད་ཡིན་པའི་གི་ག་རེ་ཟེར། ཚོར་སྣང་འདྲ་དེ་ཆེན་པོ་ཡོད་པ་མ་ཟད། དེའི་ཕྱིས་སུ་རྗེ་རིན་པོ་ཆེ་སྐད་གྲགས་ཆེན་པོ་ཆགས་ཚར་བའི་རྗེས་ལ་ད་ཕག་མོ་གྲུ་པའི་སྲིད་གཞུང་གིས་ཀྱང་རྗེ་རིན་པོ་ཆེ་རྦད་དེ་རྩ་ཆེན་པོ་ཞེ་དྲག་བརྩིས་བྱས། རི་བོ་དགའ་ལྡན་ཕྱག་བཏབ་དུས་སྐབས་ལ་སྦྱིན་བདག་ཡོད་ན་མེད་ན་ཁོང་ཚོ་མི་ཚང་རེད། རྗེ་རིན་པོ་ཆེ་སློབ་མའི་ནང་ལ་ཁོ་རང་ཚོ་བོད་པའི་གང་ག་ཡོད། མི་རྐང་གཅིག་ཆད་གང་ག་རྗེ་རིན་པོ་ཆེ་སློབ་མ་གཟིགས་ཡོད། དེ་ནས་རྗེ་རིན་པོ་ཆེའི་གསུང་ཆོས་ག་འདྲས་སེ་གནང་ན་བསྟན་པའི་སྦྱིན་བདག་བྱས་བྱས། བྱས་ཙང་རྗེ་རིན་པོ་ཆེ་དང་ཁོང་ཚོ་འབྲེལ་བ་ཆེན་པོ་ཆགས་ས་དེ་འདི་རེད། སྤྱན་སྔ་གྲགས་པ་བྱང་ཆུབ་ས་འདི་རེད། དེ་ནས་སྤྱན་སྔ་སོགས་ལ་དེ་ནས་ཕག་མོ་གྲུ་པའི་སྲིད་བྱུས་ལ་གས་ཆག་ཡོང་བའི་བཟོ་འདྲ་པོ་དང་རྙོག་དྲ་ཡོང་བའི་བཟོ་འདྲ་པོ་དང་མི་མང་གི་གྱེན་ལངས་ལ་འདི་འདྲ་སླེབས་པའི་སྐབས་ལ་ད་ཤུགས་རྐྱེན་ནུས་པ་ཆེ་ཤོས་རྒྱབ་སྐྱོར་ཆེ་ཤོས་དེ་ཡང་རྗེ་རིན་པོ་ཆེ་ཐོབ་པ་རེད། སྐབས་དེ་དུས་རྗེ་རིན་པོ་ཆེ་བཤད་པ་ཡག་པོ་ཞེ་དྲག་བྱས། དེ་ནས་མཁས་པ་ཆེན་པོ་ཞེ་དྲག་བྱས། དེ་གཉིས་མཉམ་འབྲེལ་གྱི་ཐོག་ནས་ཆོས་རེ་རེ་གསུངས་དུས་སྐབས་ལ་ད་བོད་ཀྱི་ལུང་པའི་ནང་མཁས་པ་སྐད་གྲགས་ཆེར་ཕྱིན་ཚད་དེའི་ནང་ལ་འདུས་ཡོད་རེད། འོ་དེ་འདྲའི་དུ་བཀའ་གཏོད་བྱས་ནས་ཕག་མོ་གྲུ་པའི་སྲིད་བྱུས་འདི་བོད་པའི་གི་བསྟན་པ་ཆབ་སྲིད་འགྲོ་བའི་བདེ་སྐྱིད་ཡོངས་སུ་རྫོགས་པའི་གི་མ་ལག་དང་སྲོག་རྩ་གི་བཟོ་འདྲ་བ་དེ་འདི་ཆགས་བསྡད་ཡོད་ཙང་ནས་འདི་ལ་གས་ཆག་མ་ཡོང་བ་ཅིག་གང་གས་ཀྱི་ཐུགས་སྨོན་སྐྱབས་འཇུག་གནང་དགོས་རེད། འདི་ལ་གས་ཆག་མ་ཡོང་བ་ཅིག་ལམ་སྟོན་གནང་དགོས་རེད། ག་དུས་ཡིན་ན་བཀའ་ལ་དེ་གནང་བསྡད་པ་དེའི་བཀའ་དྲིན་དེ་ལ་བརྟེན་བྱས་ནས་ཕག་མོ་གྲུ་པའི་སྲིད་བྱུས་ལ་བརྟན་ལྷིང་ཆགས་ཡ་ལ་ནུས་པ་ཆེན་པོ་བསྟན་ཐུབ་རེད། ཕར་ལ་དེ་བལྟས་ཐུབ། ཚུར་ལ་ཡང་དགེ་ལུགས་པ་ཟེར་ཡ་གི་བསྟན་པའི་རྨང་གཞི་འདི་འདྲའི་རྒྱ་ཆེན་པོ་བཙུགས་ཐུབ་སོང་ཡ་དེ་ཕག་མོ་གྲུ་པའི་སྲིད་བྱུས་འདི་རང་བཀའ་དྲིན་བརྟེན་ནས་བཙུགས་ཐུབ་སོང་རེད། རྗེ་རིན་པོ་ཆེ་སྐུ་ཚེ་ཐ་མ་ལ་ལྟ་བ་དང་ག་རེ་ཟེར་འདི་ནས་ཆོས་ལུགས་དེ་ཕག་མོ་གྲུ་པའི་སྲོལ་རྒྱུན་ལ་མ་བསྡད་ནས་ཆོས་ལུགས་གསར་པ་བཙུགས་པ་རེད། དེ་ནས་ཡིན་ན་ཡང་སྤུ་གུ་ཆུང་ཆུང་གོང་ནས་ཕག་གྲུ་གི་གདན་ས་ལ་བཞུགས་བྱས་པ་དེ་ལ་བརྟེན་བྱས་ནས་ཕག་གྲུ་སོགས་དེ་དག་རྗེ་རིན་པོ་ཆེ་ནི་བཟོ་ཤོག་གི་འབྲེལ་བ་གཏིང་ཟབ་པོ་ཆགས་ཡ་དེ་ག་དུས་སྐབས་ལ་ཆགས་པ་རེད་ཟེར་ན་སྤྱན་སྔ་གྲགས་པ་བྱུང་ཤོས་སྐབས་ཆགས་པ་རེད། དེ་ཡང་ལོ་རྒྱུས་ཀྱི་ཐོག་ལ་དོན་གནད་ཆེ་ཤོས་གཅིག་རེད། དགེ་ལུགས་པ་དུས་རབས་དེ་གི་ནང་ལོགས་ལ་དེ་འདྲས་ཀྱི་གོ་སྐབས་ཆེན་པོ་ཅིག་རག་སོང་ཡ་དེ་ག་འདྲ་ཅིག་ནས་རག་སོང་རེད། ང་ཚོས་དོགས་པ་ཟ་གི་རེད་བ། ཆོས་ལུགས་ཀྱི་ཤུགས་རྐྱེན་མང་པོ་ཡོད་པའི་སྐབས་ལ་ད་ས་ས་མེད་རྡོ་རྡོ་མེད་ཅིག་ལ་ཆོས་ལུགས་གྲུབ་མཐའ་གསར་པ་འདི་འདྲས་ཅིག་ཡར་ལངས་ཐུབ་ཡ་གོ་སྐབས་འདྲ་བོ་དེ་ག་འདྲ་ཅིག་ནས་རག་པ་ཡིན་ན་དྲན་སྲིད་རེད་བ། འདི་གི་ཤུགས་རྐྱེན་གཙོ་བོ་དེ་སྤྱན་སྔ་གྲགས་པ་བྱུང་ཤོས་ཟེར་འདི་ནས་བྱུང་བ་རེད། ཡིན་ན་སྐབས་དེ་དུས་སྐབས་དང་དེ་ནས་སྟག་འཚེར་དང་བྱང་ཆུབ་རྒྱལ་མཚན་དང་ཁོང་རྣམ་པའི་སྐབས་དང་མི་དེ་ཚོ་མི་ཡ་རབས་ཧྲ་མོ་རེད་ཤག་སྟག་འཚེར་དང་བྱང་ཆུབ་རྒྱལ་མཚན་གྱིས་དཔལ་ལྡན་ས་སྐྱ་ལ་དམག་རྒྱག་བྱས་ནས་ད་ཆེ་ཤོས་མ་ཟད་ཀྱི་ཐག་ཚད་ཟིན་ཨ་འདྲས་བྱས་པ་རེད། དེ་ནས་ས་སྐྱའི་གི་གདུང་རབས་ཀྱི་སྐུ་དྲིན་ན་མ་ཐོབ་པ་ཡིན་མཁན་རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན། དེ་གའི་དང་དཔལ་ཕག་མོ་གྲུ་པ་དེ་གའི་དགྲ་ཆགས་ཡ་ཕར་བཞག་ནས་དཔལ་ཕག་མོ་གྲུ་པ་སོགས་ཀྱི་ད་བུ་རབས་ཚ་རྒྱུད་ཀྱི་བླ་མ་དང་བསྙེན་རྫོགས་མཁན་པོ་ཡོད་ན་མེད་ན་དང་པོ་དེ་དེ་རེད། རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན། དཔལ་ལྡན་ས་སྐྱ་སོགས་ཀྱི་གདུང་སྲས་རེད། ད་ས་སྐྱ་གོང་མ་རྣམ་པ་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ནས་རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ནང་བཞིན་མཁས་པ་ཆེན་པོ་བྱུང་ཡོད་ས་མ་རེད། གསུང་འབུམ་དཔེ་མང་པོ་བྲིས། དེ་དུས་སྐབས་ལ་དཔལ་ལྡན་ས་སྐྱ་གཅིག་པོ་མ་རེད། བོད་གངས་ཅན་ལྗོངས་ལ་ས་དགེ་དེ་ནས་ས་དགེ་བཀའ་རྙིང་མི་བརྒྱ་ཆ་90་དེ་གི་དགེ་སློང་སྡོམ་པ་ཟེར་སྒྲུབ་དགོས་ན་ཡིན་གཅིག་མིན་གཅིག་གི་རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ས་ནས་སྒྲུབ་རྒྱུ་ཨ་རག་མ་རག་ལྟ་དགོས་ཡ་དེ་ཁོ་དེ་ཆགས་སྤྱིར་བཏང་གི་གནས་ཚུལ་ཆགས་དེ། དཔལ་ཕག་མོ་གྲུ་པ་སོགས་ཀྱིས་ས་སྐྱ་དང་དམག་འཛིང་ནས་ཆེ་ཤོས་ང་སྲས་ཀྱི་ཐ་ཚིག་གིས་མི་བསད་རྟ་དྲེལ་གྱིས་གསང་འཕྲོག་རེས་བྱས་པ་རེད། དེ་ནས་ཁོང་ཚོའི་མི་ཚང་གི་བླ་མ་གཙོ་བོ་དང་པོ་དེ་སུ་ཆགས་དེ། རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཆགས་དེ། འཇམ་དབྱངས་ཤཱཀྱ་རྒྱལ་མཚན་གྱི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ས་དེ་ནས་ག་རེ་ཟེར་དགོས་རེད། སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ས་ཡོངས་རྫོགས་དེ་སུ་ནས་བསྒྲུབས་པ་རེད། རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ས་ནས་བསྒྲུབས་པ་རེད། དེ་ནས་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་དགེ་སློང་སྡོམ་པ་བསྒྲུབས་པ་དེ་ཡང་ད་དུང་དགུང་ལོ་18་གོང་ནས་སྒྲུབ་ཀྱི་ཐུག་ག་རེ་ཟེར་ན་རྗེ་བཙུན་བླ་མ་དམ་པ་བསོད་ནམས་རྒྱལ་མཚན་རང་ས་ནས་སྒྲུབ་ཡག་གི་འདོད་པ་ཆེན་པོ་ཅིག་གཞན་པའི་ས་ནས་སྒྲུབ་ཡག་གི་འདོད་པ་དེ་ཙམ་མེད། རྗེ་བཙུན་བླ་མ་དམ་པ་དགུང་ལོ་ཆེན་པོ་ཅིག་སྐུ་གཟུགས་བདེ་པོ་མེད། ད་དགོངས་པ་རྫོགས་འགྲོ་ཡག་གི་ཉེན་ཁ་ལས་དེ་ག་ད་དེ་དགོངས་པ་མ་རྫོགས་སྔོན་ལ་སྒྲུབ་བཞག་ན་མ་གཏོགས་འགན་ཁྱེར་ནས་མ་སོང་། དགུང་ལོ་18་མ་གཏོགས་མ་རེད་གོང་ནས་དགེ་སློང་སྡོམ་པ་དཔེ་དེ་སྔོན་ལ་སྒྲུབ། དེ་འདྲའི་གི་མཐོང་ཆེན་པོ་དང་རྩ་ཆེན་པོ་བརྩི་བ་དེ་དུས་སྐབས་ལ་ཆོས་ལུགས་ཐོག་ལ་ཅིག་ཕྱོགས་རིས་གྲུབ་མཐའ་དེ་བསྡུ་ཡ་ཅིག་ཡོད་མ་རེད། མེད་པ་མ་ཟད་འདི་ཚོར་ལྟ་དང་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པའི་རྣམ་ཐར་ཞེ་དྲག་ཧ་ལས་པ་རེད་དྲན་ཡོང་གི། སྟག་འཚེར་དང་བྱང་ཆུབ་རྒྱལ་མཚན་གྱིས་ཆབ་སྲིད་ཐོག་ལ་ལས་ཀ་ག་རེ་བྱས་ཡོད་རེད་ཟེར་ན། ད་དངོས་གནས་བྱས་ན་རྗེ་རིན་པོ་ཆེ་གིས་སྟག་འཚེར་དང་བྱང་ཆུབ་རྒྱལ་མཚན་གྱི་རྣམ་ཐར་བྲིས་ཡོད་རེད། མི་ཚེ་གཅིག་གི་རྣམ་ཐར་དེ་ལ་གསལ་པོ་འཁེལ་དགོས་ཡ་བཟོ་འདྲ་བྱས་རེད་བ། ཡིན་ན་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་མགོ་ཁོ་རང་ལ་ག་རེ་བྲིས་པ་རེད་འདི། སྐྱེས་བུ་དམ་པ་གཅིག་གིས་དམ་པའི་ཆོས་དང་འབྲེལ་བའི་ཉམས་ལེན་དང་རྣམ་པར་དཀར་བའི་གི་ཕྱག་ལས་གང་གནང་ཡ་ཡག་པ་དེ་གའི་རྣམ་ཐར་དེ་གི་ས་བོན་བྱས་ནས་བྲིས་ཀྱི་ཡོད་མ་གཏོགས་འཇིག་རྟེན་གྱི་ཕལ་པའི་གི་སྲིད་པའི་བྱ་བྱེད་དེ་ཚོ་འདི་ཐོག་ལ་ཚིག་འབྲུ་གཅིག་ཡང་བྲིས་ཀྱི་མེད་ཟེར་ནས་མགོ་ལ་དེ་འདྲ་བྱས་ནས་བཀག་ཡོད། རྣམ་ཐར་དེ་རྣམ་ཐར་རང་བྱས་ནས་བྲིས་ཡོད། རྣམ་ཟེར་ར་ད་ཕྱོགས་གཅིག་ནས་དེ་རེད་ཤག་ཡ་མཚན་པའི་དོན་དག་རེད་ཤག་ཕྱོགས་གཅིག་ནས་རྣམ་ཟེར་མཁན་དེ་ལེགས་སྦྱར་སྐད་ཀྱི་ཐོག་ལ་ཕྱོགས་གཅིག་ནས་རྣམ་ཟེར་མཁན་དེ་དེ་རེད། ཉེ་རྒྱུ་གི་སྒྲ་གོ་བ་ག་གེ་ཅིག་མེད་རེད། ཐར་པ་ཟེར་མཁན་དེ་གཅིག་པོ་རེད། འོ་བྱས་ཙང་མ་གཏོགས་འཁོར་བའི་གནས་ལས་དག་པའི་ཞིང་ཁམས་ལ་ཡང་ཐར་ལས་ཐར་ཐུབ་ག་འདྲ་བྱས་ནས་ཐར་སོང་རེད་ཟེར་མཁན་དེ་གཅིག་པོ་མ་གཏོགས་སྲིད་པའི་སྐོར་དེ་བྲིས་ཡོད་མ་རེད། དེ་ནས་ཕྱོགས་འདང་ཟེར་རྒྱག་ནས་དེ་ནས་རྒྱལ་སྲིད་ལོ་8་སོང་མདོར་བསྡུས་ན། དགུང་ལོ་18་ནས་དེ་ནས་26་བར་ལ་ཡིན་འགྲོ། དེའི་བར་དུ་རྒྱལ་སྲིད་བཟུང་། རྒྱལ་སྲིད་བཟུང་འདོད་ཁོ་རང་ཁྱོན་ནས་ཡོད་མ་རེད། དང་ནས་ཁོ་ལ། རྒྱལ་སྲིད་མ་བཟུང་ཐབས་མེད་བྱས་ཁོ་ལོ་18་རེད། དེ་ནས་ཁོ་རང་གི་ཨ་ཞང་ལ་དགོས་ར་དེ་ག་རེ་ཟེར། འཇམ་དབྱངས་ཤཱཀྱ་རྒྱལ་མཚན་དགོངས་པ་རྫོགས། ཨ་ནི་སྲིད་སྡེ་གི་ཞབས་ཕྱི་གནང་བ་ནང་བཞིན་གྲྭ་པ་རབ་ཏུ་བྱུང་བ་གཅིག་གིས་མ་གཏོགས་ཆབ་སྲིད་འཛིན་སྐྱོང་བྱེད་མི་ཐུབ། དེ་སྐབས་ལ་གྲྭ་པ་རབ་ཏུ་བྱུང་བའི་ནང་ལོགས་ནས་དགུང་ལོ་ཆེ་ཤོས་དེ་ཁོ་ཆགས་ཏེ་ཁོ་མ་འདས་བཞིན་དུ་ད་རྒྱལ་སྲིད་གནང་བ་རེད། རྒྱལ་སྲིད་གནང་དུས་སྐབས་ལ་ཁས་ལེན་བྱས། ངའི་སྤུན་ཀྱག་འོག་མ་ཕ་གཅིག་པ་ཡིན་པ་ལ་མ་གཅིག་པ་མེད་མཁན་གྱི་ཨ་ནི་སྤྱན་སྔ་བསོད་ནམས་གྲགས་པ་གིས་ཆབ་སྲིད་བཟུང་ཐུབ་ཡོང་དུས་སྐབས་ལ་ང་ངེས་པར་དུ་ཨ་ནི་དགོངས་པ་སྤྲད་དགོས་ཀྱི་ཡིན་ཟེར་ནས་དེ་འདྲ་བྱས། དེ་རིང་སང་ཉིན་ནང་བཞིན་མ་རེད། ཁོང་རྣམ་པ་དངོས་གནས་དམ་པའི་ཆོས་གཅིག་པོ་གི་དོན་དག་ལ་བསམ་བློ་བཏང་། ཆབ་སྲིད་ཐོག་ལ་ཁྱོན་ནས་ཐུགས་མཉེས་པོ་གནང་གི་ཡོད་མ་རེད། ཨ་འདྲ་བྱས་ནས་སྤྱན་སྔ་བསོད་ནམས་གྲགས་པ་ཡང་ལོ་ཆེན་པོ་ཆགས་ཡོང་དུས་སྐབས་ལ་དེ་ནས་ལང་ཚོ་དགོངས་པ་ཞུས་བྱས། ཆབ་སྲིད་བཟུང་བའི་སྐབས་ལ་རྒྱལ་པོ་བྱམས་པའི་སྟག་གི་བཀའ་ནང་བཞིན། དེ་ནས་དམངས་ཁྲོད་དུ་མི་དགེ་མིང་ཙམ་ཡང་མེད་པ་ཆགས་པ་རེད་ཟེར་མཁན་དེ་མ་གཏོགས་གསལ་པོ་ཞིག་ཡོད་མ་རེད། དེའི་རྗེས་ལ་དེ་ནས་སྤྱན་སྔ་བསོད་ནམས་གྲགས་པས་ཟིན་པ་རེད། སྤྱན་སྔ་བསོད་ནམས་གྲགས་པ་ད་ག་རང་རེད། ཁོ་ཡས་ད་ཁོ་རང་གི་ཚ་བོ་ ཨ་ནི་སྤྱན་སྔ་གྲགས་པ་རྒྱལ་མཚན་གྱིས་ཆབ་སྲིད་བཟོས་ཐུབ་འོང་དུས་སྐབས་ལ་ང་དགོངས་པ་ཞུ་གི་ཡིན་ཟེར་ནས། ཆབ་སྲིད་ཐོག་ལ་ཐུགས་མཉེས་པོ་ཡོད་མ་རེད། དེ་འདྲའི་བྱས། སྤྱན་སྔ་གྲགས་པ་རྒྱལ་མཚན་ཡང་ཆེན་པོ་ཆགས་པ་དང་མཉམ་དུ་དགོངས་པ་ཞུས། ད་ཕོ་སྤྲེལ་སྲིད་བྱུས་ཀྱི་ནང་ལོགས་གཏམ་བརྗོད་མངའ་ཐང་ཆེ་ཤོས་དེ་སུའི་སྐབས་ལ་བྱུང་བ་རེད་ཟེར་ན། མང་གྲགས་པ་རྒྱལ་མཚན་སྐབས་ལ་བྱུང་བ་རེད། གྲགས་པ་རྒྱལ་མཚན་སྐབས་ལ་བྱུང་བ་རེད་ལ། ཕོ་ཉས་ཀྱི་འགོ་འཛུགས་ཀྱི་ལས་ཀ་གང་ག་ཡང་གྲགས་པ་རྒྱལ་མཚན་སྐབས་ལ་བྱུང་བ་རེད། ང་ཚོ་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་ཁོང་ཚོ་སྐབས་ནང་བཞིན་རེད། ཨ་ནི། གཏམ་བརྗོད་ཆེ་ཤོས་དེ་ཚོ་ཁྲི་སྲོང་ལྡེ་བཙན་སྐབས་ལ་གཏོགས་ཆེད་དུ་བྱུང་ཡོད་མ་རེད། གསང་སྔགས་རྙིང་མའི་ཆོས་འབྱུང་ཁ་ཤས་ནང་ལོགས་ལ་འཛམ་གླིང་རྒྱལ་པོ་ཟེར་བྲིས་ཡོད་རེད། འཛམ་གླིང་རྒྱལ་པོ་ལབ་ན་ལག་ཆོད་མཁན་ཆགས། དེ་ནས་ཉེན་ཁ་ལ་ཆེན་པོ་དེ་ནས་འགོ་བཙུགས། བྱས་ཙང་དེ་ནང་བཞིན་བྱས་ནས་སྤྱན་སྔ་གྲགས་པ་རྒྱལ་མཚན་སྐབས་ནས་ད་གཏམ་བརྗོད་ཆེ་ཤོས་ཆགས། འདི་ཚོ་གང་ག་དེ་སྲས་ཐུག་ཐུག་མ་ཐུབ་རྒྱལ་སྲིད་བཟོས་ཡོད་མ་རེད། སྤྱན་སྔ་གྲགས་པ་རྒྱལ་མཚན་གྱིས་ལོ་མང་པོ་ཞེ་དྲག་ཟིན་པ་རེད། ཕལ་ཆེར་ལོ། ཕྱི་ལོ་1385་ནས་འགོ་བཙུགས་ནས་ཕྱི་ལོ་1432་བར་དུ་ལོ་32། 42། ཨ་ནི་47། ལོ་མང་པོ་ཞེ་དྲག་ཟིན་པ་རེད། ད་དེའི་ཆ་ལ་ཡར་རྒྱས་ཆེན་པོ་བཏང་བ་རེད། ཡར་རྒྱས་ཆེན་པོ་བཏང་བ་རེད་ཟེར་རེད། དེ་ནི་ཉེན་ཁ་ཡོད་ཁི་ཀ་ལ་གཟིགས་པ་རེད། ཁོང་གིས་དོན་ཚན་དང་པོ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་མནའ་མ་ལེན་དུས་བཀག་གི། མནའ་མ་དེ་མི་ཚང་ཆེན་པོ་བུ་མོ་མནའ་མ་ལེན་ཡག་འགོ་བཙུགས། ཁོང་གིས་མནའ་མ་དང་པོ་ལེན་ཡག་དེ་སུ་ལེན་པ་རེད། ཁོང་ཚོའི་ནང་གི་རི་སྤུངས་སུ་བུ་མོ་ལེན་པ་རེད། རྫོང་དཔོན་གྱིས། ཨོ། དོན་ཚན་དང་པོ་དེ་ཁྱེད་ཀྱིས་རྫོང་དཔོན་བསྐོ་བཞག་བཟོ་ཡག་དེ་རེད། དེ་ངས་ཡིན་ན་རྫོང་དཔོན་ལོ་5་མ་གཏོགས་བསྡད་མི་ཆོག་གི། ལོ་5་གི་རྗེས་ལ་དགོངས་པ་གཏད་དགོས། ཨ་འདྲས་བྱེད་དུས་སྐབས་ལ་རྫོང་དཔོན་དེ་ཚོ་གི་སེམས་ཤུགས་ཞེ་དྲག་ཁག་ཡོད་མ་རེད། ལུང་པ་ག་ཚད་ཡར་རྒྱས་གཏོང་ན་མ་གཏོང་ན་ལོ་5་གི་རྗེས་ལ་སོ་སོ་རྒྱལ་པོ་ལོག་ཡ་ཡིན་པ་རེད། དེ་ཡིན་ཙང་ནི་སེམས་ཤུགས་ཁུར་བྱེད་དགོས་པ་རེད། ཁྱེད་དེ་སེམས་ཤུགས་ཁུར་ཡག་གི་ཆེད་དུ་ལོ་10་རེ་ཟིན་པ་རེད། ལོ་10་བཟོ་དུས་སྐབས་ལ་ད་ནི་མི་སེམས་ཤུགས་ཏོག་ཙམ་ཡར་འཕར་བྱས་ནས་ལུང་པ་དེ་གའི་ཟིག་ཡར་རྒྱས་འགྲོ་དེ། ད་ཁོ་པའི་གཏན་དུ་བཞག་བཞག་ན་ཡར་རྒྱས་ཆེན་པོ་གཏོང་ས་རེད་བསམ་ནས་རྫོང་དཔོན་དེ་རྒྱལ་པོ་ལོག་མི་དགོས་པ་ཅིག་གཏན་དུ་བཞག་བཞག། དེ་ནས་རྫོང་དཔོན་དེ་ཚོ་སེམས་ཤུགས་འཕར་ནས་ཅིག་ཡར་རྒྱས་བཏང་འོང་དུས་སྐབས་ལ་ད་སྔོན་དང་མ་འདྲ་བའི་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་བ་རེད། བྱས་ཙང་མང་གྲགས་པ་རྒྱལ་མཚན་སྐབས་སུ་ལུང་པ་ཡར་རྒྱས་འགྲོ་ཡག་གི་ཆ་རྐྱེན་དང་པོ་དེ་དེ་རེད། རྫོང་དཔོན་རྒྱལ་པོ་མ་ལོག་ནས་བཞག་བཞག་དེ་རེད། དེ་གི་མཐའ་མའི་ཉེན་ཁ་དེ་ག་རེ་བྱུང་བ་རེད་ཟེར་ན། རྫོང་དཔོན་དེ་ཚོ་གི་ད་རྐང་པ་བཙུགས་ས་ཅིག་སོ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 ་བས་བརྟན་པོ་བསྡད། ཨ་ནི་རྫོང་དཔོན་དང་རྫོང་དཔོན་འབྲེལ་བ་བྱས་གཞུང་ལ་ཡང་ངོ་རྒོལ་བཟོ་ན་ངོ་རྒོལ་བཟོ་ཐུབ་ཡག་གི་ནུས་པའི་རྨང་གཞི་དེ་འོ་དེ་འདི་ནས་འགོ་བཙུགས་ནས་སླེབས་པ་རེད། གཉིས་པ་དེ་ག་རེ་བྱས་པ་རེད། མནའ་མ་ལེན་ཡ་དེ་རེད། མནའ་མ་མི་ཚང་ཆེན་པོ་ལེན་མི་ཆོག་ཟེར་བཀག་ཡོད་རེད། ཁོང་གིས་ཚུར་ཁྱེར་ནས་དེ་ནས་རི་སྤུངས་ཀྱི་བུ་མོ་མནའ་མ་ལེན་པ་རེད། མནའ་མ་ལེན་ནས་ད་དེའི་སྤུ་གུ་སྐྱེས་ཡོང་དུས་སྐབས་ལ་དེ་ད་བོད་ཀྱི་རྒྱལ་པོ་ཆགས་འགྲོ་ཡིན་པ་རེད་བ། བྱས་ཙང་དེ་ནས་དེའི་རྒྱབ་ལོགས་ལ་དེ་རེད་རི་སྤུངས་ཀྱི་ཤུགས་རྐྱེན་སླེབས་ནས་མཐའ་མ་རི་སྤུངས་ཀྱི་ལག་པ་ལ་ཆགས་འགྲོ་ཡག་དེ་དེ་གི་རྐྱེན་བྱས་པ་རེད། འོ་ཡ། ད་དེ་ཚོ་དེ་ནས་མ་ཞིག་ཚ་པོ་ཁྱེད་རང་བཤད། དཀའ་ལས་ཁག་སོང་མཐོང་ཆེ། འོ་དེ་འདྲ་བྱས་ད། དབང་གྲགས་པ་རྒྱལ་མཚན་གྱི་སྐབས་སུ་དེ་ནས་ས་སྐྱ་གི་ས་སྐྱའི་མ་ལག་བོད་གཞུང་དེ་ཡར་རྒྱས་ཆེན་པོ་ཞེ་དྲག་སོང་བ་རེད། ཁོང་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ནས་སྤུ་གུ་དེ་ཚོ་ཆུང་ཆུང་ཆགས། ག་རེ་ཟེར་དགོས་རེད། ཚ་བོ་གྲྭ་པ་དེ་ཚོ་གྲྭ་པ་ཟེར་དགོས་ཡོད་ན་ད་རིགས་རྒྱུད་ཆུང་ཆུང་ཆགས། ཆེན་པོ་ཡིན་མཁན་དེ་ཚོ་ནི་ཨ་བ་རེད། རྒྱལ་སྲིད་ལ་བཞག་ཆོག་གི་མ་རེད། དེ་འདྲའི་བཞག་མི་ཆོག་དུས་སྐབས་ལ། དེ་ནས་ཕ་ཤེས་དེ་མི་རབས་དེའི་སྐབས་ལ་ཡིན་ས་འོང་། ག་རེ་ཟེར། ཀུན་དགའ་ལེགས་པའི་སྐབས་དུ་བ་ཡིན་ས་རེད། དེ་ནས་བྱས་ཙང་ད་ཁོང་ཚོ་གིས་ག་རེ་བྱས་པ་རེད་ཟེར་ན། རྫོང་དཔོན་སྤྱི་སོ་དེ་ཡར་ཚོགས་འདུ་ཚོགས་བྱས་ནས་དེའི་རིང་ལ་དེ་ནས། ལས་ཀ་གི་ཚགས་དང་རོགས་པ་བཟོ་མཁན་དེ། རི་སྤུངས་པ་ཚོ། རི་སྤུངས་ཚོ་དེ་རེད། ཨ་ཞང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ཞང་ཚོ་གིས་རོགས་པ་བཟོ་ཡ་བྱས། སེང་ཚ་དེ་ཨ་ནི་རྒྱལ་དབང་ཀརྨ་ཞྭ་དམར་པ་ཆོས་གྲགས་རྒྱ་མཚོ་སེང་ཚ་གི་ཡ་བྱས། འོ་དེ་འདྲ་བྱས། དེ་ནས་མུ་མཐུད་ནས་ཡར་རྒྱས་ཆེན་པོ་འགྲོ་གི་ཡོད། དེ་དུས་རྫོང་དཔོན་གཞན་པའི་དེ་ཚོ་གི་སྣང་བ་ལ་འགྲོ་གི་ཡོད་མ་རེད། རི་སྤུངས་པའི་གི་ད་གུང་ཁྲན་ཅི་དྲག་བཟོ་གི་ཡོད་རེད། དེ་ནས་རྫོང་དཔོན་གཞན་དག་དེ་ཚོ་གི་ཨ་མཆོག་ལ་ཕོག་ནས་ཞེ་དྲག་ཡག་པོ་བྱེད་གི་ཡོད་མ་རེད། དེ་འདྲའི་བྱས་ནས་རྫོང་དཔོན་གཞན་དག་དེ་གའི་དང་རི་སྤུངས་གཉིས་བར་མཚམས་ལ་འགལ་ཟླ་ཆགས་པ་རེད། དེ་ནས་བར་ལམ་ཅིག་ལ་ད་རི་སྤུངས་དབང་ཆ་ཆེར་ཆེར་འགྲོ། སྟག་དང་འཇམ་དཔལ་ཆེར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 ་འགྲོ་ཡོང་དུས་སྐབས་ལ། དེ་ནས་མཐའ་མ་དེ། ག་རེ་ཟེར་དགོས་རེད། ཕག་མོ་གྲུ་པའི་སྲིད་ཇུས་འོག་ལ་འདི་མི་ཐུབ་མཁན་ཆགས། དེ་ནས་རྦད་དེ་ནུས་པ་སྟོབས་ཤུགས་དེ་ཁོང་ཚོས་ཆེ་བྱས། མཐའ་མ་དབང་ཆ་ཆ་ཚང་དེ་རི་སྤུངས་ལག་པ་ལ་ཤོར་སོང་། འོ་ཡ། ད་དེ་ཚོ་རེ་རེ་རེ་ཞེ་ས་ཡོད་ས་མ་རེད། ཁྱོད་ཚོ་ལོ་རྒྱུས་སློབ་ཚན་ཁྲིད་ཚར་དུས་སྐབས་ལ་མ་ཤེས་ན་མང་ཆེ་དེ་ཧ་གོ་གི་རེད། དེ་མེད་ན་བསྡད་མ་ལོག་ངས་འདི་ནང་ལ་དེ་གས་དེ་རགས་རགས་ཅིག་མ་གཏོགས་བྲིས་མེད། ད་དེའི་རྗེས་ལ་དེ་ནས་ཕྱི་ལོ་1900་དང་ཨ་ནི་ ཕྱི་ལོ་1900་མ་རེད། ཕྱི་ལོ་1904་གི་ལོ་ནས་འགོ་བཙུགས་བྱས་ནས་དེ་ནས་གཙང་པ་གི་གྱེན་ལོག་རྒྱག་ཡ་འགོ་བཙུགས། གཙང་པ་གི་དང་པོ་གྱེན་ལོག་རྒྱག་མཁན་དེ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་མཁན་དེ་རེད། ཁོ་ལ་ཞིང་གཤེགས་པ་ལབ་ཡ་དེ་ག་རེ། ཁོ་ལོ་གཅིག་ལ་ད་བྲེ་གོ་རྒྱག་ཟེར་གཅིག་གི་ཞིང་ཁ་གཅིག་ལ་མི་གཅིག་བསྡད་ས་གི་ཤག་གཅིག་ལ་དེ་མ་གཏོགས་ཆ་གཅིག་ཆ་ཁོང་ཡོད་མ་རེད། དེ་ཁོ་ར་མིང་ག་རེ་ཞིང་གཤེགས་པ་ལ། ཞིང་གཤེགས་པ་ཟེར་མཁན་མི་དེ་ལས་སླ་པོ་ཡོད་མ་རེད། སྟོབས་ཆེན་པོ་བསམ་བློ་རྒྱ་ཆེན་པོ་གཏོང་རྒྱུ་མཁན་གཅིག་རེད། ཁོ་དང་པོ་རི་སྤུངས་སོགས་ཀྱི་དེ་སྐྱེས་པ་ཟེར་གི། གཙང་ཡོད་རེད། གཞིས་ཀ་རྩེ་གི་རྫོང་དཔོན་སྐྱེས་པ་རེད། དེ་ནས་ཁོ་ཡར་གཏོང་རྒྱ་ཆེན་པོ་གཅིག་ཆགས་ཆགས། དེ་ནས་ཁོའི་གི་བུ་དེ་དེར་ག་རེ་ཟེར་གཙང་པ་སྡེ་སྲིད་ཕུན་ཚོགས་རྣམ་རྒྱལ་བྱུང་བ་རེད། ཕུན་ཚོགས་རྣམ་རྒྱལ་སྐབས་ལ་གཏོང་རྒྱ་ལོ་ཤས་དེ་ལས་ཆེ་ཆགས་པ་རེད། དེ་ནས་དབུས་དང་གཙང་གཉིས་བར་མཚམས་ལ་འགལ་ཟླ་ཆེན་པོ་སླེབས་ཡ་དེ་འགོ་འཛུགས་བྱས་པ་རེད། དེ་ནས་དེ་གི་འགོ་འཛུགས་དེ་ཚོ་གང་ག་དེ་སྔའི་ང་ཚོའི་ལོ་རྒྱུས་ཐོག་བྲིས་ཡོང་རྒྱུ་དེ་གས་དེ། དེ་རེད། ལོ་བརྒྱ་ཕྲག་ཁ་ཤས་ཅིག་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་བཟུང་བའི་སྐབས་ལ་བྲིས་ཡོང་རྒྱུ་གི་ཡི་གེ་ཡིག་ཚང་ནས་དེ་གས་གང་ག་ནང་ལོགས་ལ་ད་གཙང་པ་རྒྱལ་པོའི་གི་འགྲིག་མེད་པ་ཤག་ཤག་བྱས། དགའ་ལྡན་ཕོ་བྲང་འགྲིག་ཡོད་པ་རྐྱང་རྐྱང་བྱས་ནས་བྲིས་བཞག་ཡོད་རེད། ད་དེ་རིང་ཁ་སང་དེ་འདྲ་མི་འདྲ་གང་ག་ཡར་རག་དེ་ནས་དཔང་རྟགས་དེ་ཚོ་གསལ་པོ་ཆགས་ནས་མཐའ་ནས་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཚོ་བླ་མ་ཆེན་པོ་ཡིན་པ་མ་ཟད་འཇིག་རྟེན་མིའི་མཐོང་རེ་བཤད་ན་མི་གི་སྐྱག་རྫུན་བཤད་མཁན་ཞིག་དང་མ་རབས་བཤད་མཁན་དེ་འདྲ་ཁྱོན་ནས་རེད་མི་འདུག་རྣམ་ཐར་དུ་ཀཱུ་ལའི་གོས་བཟང་ལ་རེད། རྒྱལ་དབང་ཡོན་ཏན་རྒྱལ་མཚན་གྱི་རྣམ་ཐར་དེ་ཚོ་ནང་ལྟ་ད། དབུས་གཙང་གཉིས་དམག་འཁྲུག་ཞུ་ཡ་དང་། དགའ་ལྡན་ཕོ་བྲང་ཟེར་དགོས་ཀྱི་ཡོད་ན། ཨ་ནི་དགེ་ལུགས་ཟེར་དགོས་ཀྱི་ཡོད་ན། ཨ་ནི་ལྷ་ས་གི་སྡེ་པ་སྤྱི་བཤད་པ་ཟེར་དགོས་ཀྱི་ཡོད་ན། དེ་ཚོ་དང་གཙང་པ་རྒྱལ་པོ་གི་བར་མཚམས་ལ་འགལ་བ་བཟོ་མཁན་གང་ག་དེ་དབུས་ནས་ཡར་བཟོ་རྒྱུ་རེད་ཤག་མ་གཏོགས་གཙང་ནས་མར་བཟོ་རྒྱུ་མ་རེད་ཤག་དེ་ཚོ་གང་ག་གཙང་པ་རྒྱལ་པོ་གི་མ་འགྲིག་པ་ག་གེ་བྱེད་མི་འདུག་ཡར་དོགས་པ་གནང་ཐུབ་བྱས། ཡར་ལ་བསྙད་བརྐོ་མི་དགོས་རེད་བསྙད་བརྐོ། དེ་ནས་གཙང་པ་རྒྱལ་པོ་འུ་ཐུག་བྱས་ནས་ད་མར་དམག་འཁྲུག་རག་དང་རིམ་པ་མང་པོ་རྒྱག་དེ་ནས་མཐའ་མ་དེ་སྡེ་པ་སྤྱི་བཤད་པ་རེད། དེ་ནས་སྡེ་པ་སྤྱི་བཤད་སོགས་བུ་སྤྱི་བཤད་ཞབས་དྲུང་བསྟན་འཛིན་འཕྲིན་ལས་རེད། དེ་ནས་སེ་འབྲས་གཉིས་རེད། དེ་ཚོ་བསྡད་མ་ཐུབ་ནས་བོད་ནས་འགྲོ་དགོས་གང་ག་བྱུང་བ་དེ་གི་རྒྱུ་བཟོ་ཡ་དེ་སུས་བཟོ་ཤག་ཟེར་ན་ཡར་བཟོ་རྒྱུ་རེད་ཤག་དེ་ཚོ་ད་ང་ཚོ་དུས་ཚོད་རྫོགས་ཚར་སོང་། དེ་གའི་དེ་ཚོ་དངོས་གནས་དེ་ཡིན་གཅིག་མིན་གཅིག་ཞིབ་ཚགས་པོ་ཤེས་དགོས་ཀྱི་རེད། དེ་ཅི་ཞིབ་ཚགས་པོ་ཧ་གོ་དགོས་ཀྱི་འདུག་ཞེ་སྡང་། དེ་ཞིབ་ཚགས་པོ་ཧ་གོ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། མི་གཞན་པས་གཅིག་གིས་འདི་འདྲས་བཤད་ན། ད་ལྟའི་ཁོ་ཡོད་མ་རེད། ཁོ་རང་ཆོས་ལུགས་གྲུབ་མཐའ་གཅིག་གི་རྒྱུ་མཚན་བྱས་ནས་བཤད་པ་རེད་ལ་ཟེར། ངས་བཤད་ན་དེ་ལ་དེ་སྐད་ཡོད་མ་རེད་དེ། བྱས་ཙང་དེ་གའི་གང་ག་དེ་གདམ་བྱས་ནས་བཤད་ན། སྡེ་པ་གཙང་པ་གིས་མ་འགྲིག་པ་ག་གེ་བྱེད་མི་ཐུབ། མ་འགྲིག་པ་བྱེད་མཁན་གང་ག་དེ་དབུས་ནས་ཡར་བཟོ་མཁན་གྱི་ནང་ལོགས་ན་ད་བརྟན་པོ་ཡོད་ན་མེད་ན་དང་པོ་དེ་སུས་བཟོ་རྒྱུ་རེད་ཤག་ཨ་ནི་རྒྱལ་དབང་ཡོན་ཏན་རྒྱ་མཚོ་གི་ཕྱག་མཛོད། གོང་ས་ལྔ་པའི་གི་ཕྱག་མཛོད་ཀྱི་ཕྱག་མཛོད་བསོད་ནམས་རབ་བརྟན་ཟེར་མཁན་ཞིག་ཡོད་རེད། འོ་ད་ཕྱག་མཛོད་བསོད་ནམས་རབ་བརྟན་ཟེར་མཁན། ཕ་ཡུལ་དེ་རྒྱ་རེད། རྒྱ་མི། རྒྱ་ནག་གི་ཧེ་ལུང་ཅང་ཐུབ་པ་ཅན་རྒྱ་གྱི་སར། དེ་ནས་སྤོ་སྤོ་མོ་མོ་དེ་གའི་སྐབས་ལ་མི་བསད་རྟ་སྒྲིལ་བྱེད་ཀྱི་ཆགས། དེ་ནས་ས་མ་ཆོད་ནས་བོད་ནས་ཁམས་ལ་ཡར་བུད་ཅིང་ཁམས་ཀྱི་འདན་ཁུག་ཐུབ་པ་ཅན་ལ་བསྡད་ཤག་འདན་ཁུག་དེ་བསྡད་ལ་ཁ་མ་ཟས་ཟ་ཡག་མེད་བྱེད་ཡག་མེད་འུ་ཐུག་ནས་དབུས་ལ་ཡར་སོང་བྱས་གཏེར་ལུང་ནང་ཐུབ་པ་ཅན་བསྡད་ཤག་གཏེར་ལུང་ནང་དེ་ནས་སྤོ་བོ་དེ་ཚོ་གྲྭ་པ་བྱས་འབྲས་སྤུངས་ལ་བཞག་དགེ་ཕྲུག་མྱ་ངན་དེ་ཨ་ནི་དེ། དགའ་ལྡན་ཕོ་བྲང་བླ་བྲང་གི་རྒྱལ་དབང་ཡོན་ཏན་རྒྱ་མཚོ་ས། རྒྱལ་དབང་བསོད་ནམས་རྒྱ་མཚོ་ས་ཅི་ས་དགའ་ལྡན་ཕོ་བྲང་བླ་བྲང་གི་དགེ་ཕྲུག་ཉར། དེ་ཁོ་མི་འཇམ་པོ་གྲངས་མེད་ཐོན་རེ་རེད་ཤག་ཅེས་ས་ད་ཡ་ཆེན་པོ་ཆགས་འོང་དེ་ག་ལ་གྲྭ་ས་ལ་མི་ཚོང་ཐོག་མའི་སྐད་ཆ་ཁེལ་ཡོད་མ་རེད། མི་འཇམ་པོ་ཡིན་ཚ་དེ་ག་ལ་ཤོག་ཚུལ་དེ་ནས་མི་དྲག་ཆགས་རེད། དེ་འདྲས་བྱས་ནས་དེ་ནས་རྒྱལ་དབང་ཡོན་ཏན་རྒྱ་མཚོ་ཕྱག་མཛོད་ཆགས། གོང་ས་ལྔ་པའི་ཕྱག་མཛོད་ཆགས། འོ་དེ་འདྲས་ཆགས་འགྲོ་རྒྱུ་ཅི་རེད་ཤག་ད་མི་དེ་ལ་དངོས་གནས་འཇོན་ཐང་འདུག་བློ་ཁོག་འདུག་ངར་མ་འདུག་ཀླད་པ་འདུག་དེ་ནས་ལས་རྒྱུ་འབྲས་ཟེར་མཁན་དེ་རྡོག་པོ་གཅིག་མེད་མཁན། དེ་ནས་ངོ་ཚ་ཞེ་ཁྲེལ་ཟེར་མཁན་དེ་རྡོག་པོ་གཅིག་མེད་མཁན། དེ་ལྟར་ང་ཚོ་མང་ཚོགས་གཏོང་ལ་ཁོང་རྣམ་པ་གཉིས་བྱེད་སྟངས་དང་ལས་སྟངས་གང་ག་གཅིག་པ་གཅིག་རྐྱང་རེད་ཤག་དེ་གའི་གཅིག་ཁ་ཤས་ལུས་རྟེན་འུ་རང་འདྲ་ཅིག་བཤད་འོ་ལ་བེད་དང་ཁྲག་བཞིན་དུ་བཀྲུ་མཁན་དེ་དེ་གི་བཀྲུ་གི་རེད་ཟེར་ནས་ཅེས་ས། དབུས་གཙང་གི་མཐའ་འཁྲུག་དང་བཀའ་བརྒྱད་ཀྱི་དམག་འཁྲུག་གང་ག་ལོག་མཁན་དེ། དེ་ནས་སྡེ་སྲིད་བསོད་ནམས་རབ་བརྟན། མིང་གཞན་དག་ལ་སྡེ་སྲིད་བསོད་ནམས་ཆོས་འཕེལ་ལགས། འོ་བྱས་ཙང་ཁོང་གི་ཤུགས་རྐྱེན་འོག་ནས་ལོག་འཇུག་རེད་ཞེས་དེ་གདམ་རྒྱག་དེ་ཡིན་པའི་ཡིད་རྟོན་དེ་ཚོ་ང་ཚོ་ཡང་ཉི་མ་གཅིག་ཞིབ་ཚགས་པོ་བྱས་ནས་བཤད་དགོས་རེད། འོ་ཡ་དེ་རིང་ང་ཚོ་བཤད་ཡ་དེ་ག་རེ་བར་དུ་ཞུས་པ་ཡིན་ཟེར་ན། དེ་ནས་ས་སྐྱ་ནས་གཙང་པའི་བར་གྱི་ལོ་རྒྱུས་ཞུ་སྟངས་དེ་ཞུས་པ་ཡིན། ད་སང་ཉིན་ང་ཚོ་ས་སྐྱ་ནས་གཙང་པའི་བར་གྱི་སྐབས་ལ་བྱུང་བའི་གི་མགུར་ག་འདྲ་ཡོད་རེད། དེ་སྐབས་མགུར་ཞེ་དྲག་མང་པོ་ཡོད་མ་རེད། དེ་མགུར་ལས་འགན་གྲགས་ཆེ་བ་སུ་སུ་ཞུ་བ་རེད། དེ་ཚོ་མགུར་དེ་གི་སྤྱི་ཚོགས་ཀྱི་གནད་དོན་ག་རེ་མཚོན། ཆོས་ལུགས་ཀྱི་གནད་དོན་ག་རེ་མཚོན་ཡོད་རེད། མགུར་ལ་རྩོམ་རིག་གི་ཁྱད་ཆོས་ག་རེ་ཡོད་རེད། དེ་ང་ཚོ་སང་ཉིན་དུ་བ་ཆེ་ཞུ་བ། དེ་ཤག་ཤག་ག་ད།